This. This. རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཐུགས་རྗེ་གནང་ཚང་མ་ལ། ཊ་རའི་བྱེད་དོ་ར། ཨོ། དྲི་མ་དཔེ་ཡག་པོ་འདུག་དགོས་མ་རེད། ཨ་མ་མིག་ཆུ་མ་བཏང་མི་ཤ་མ་ཁྱོད་ར། ལོ་114་གོང་ས་མཆོག་ ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། བཀའ་དྲིན་ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel ལབ་ར། འདི་བྱས་ད་དེ་རིང་དེ། ལོ་གསར་ཚེས་པ་8། ད་དེ་རིང་དགུ་མ་རེད་ང་ཚོ། དགུ་མ་རེད། དགུ་རེད། དགུ་རེད། ཨ་ལས་མདང་དགོང་ང་ཚོ་ཆང་ས་ཞིག་འགྲོ་ཡིན་པ། ང་ཚོ་སྤུན་ཀྱག་གཅིག་གི་ཆང་ས་རེད། དེ་ལ་འགྲོ་ཡིན། དགོང་དག་ཕྱི་པོ་ནང་སླེབས་པ། ཨ་ནི་ཐང་སྒོར་ཆེ་ཤི། མོ་ནི་སྒོར་གཞས་འཁྲབ་འཁྲབ་ཡིན་ཐང་ཆད་སོང་མདང་དགོང་། ཡ་ཡ། མདང་དགོང་ཆང་ས་སྐྱིད་པོ་བྱུང་། མདང་དགོང་ད་ཕྱི་པོ་ནང་སླེབས་རོ། དུ་བྱས་ཨ་ནི། མདང་དགོང་ང་ཚོ་ཀེམ་ལ་རོ་གླང་ཆེན་སླེབས་ཤག་ཡོད་ཅོ། ཀེམ་གྱི་གླང་ཆེན་གཉིས་སླེབས་ཤག་རོ། འདིའི་མཚན་ལ་གླང་ཆེན་ཕར་ཚུར་དེད་འདི་བྱས་ནས་ལྷག་སོང་། དུ་བྱས། འདི་ད་དེ་རིང་ཞོགས་ཀས་ལངས་བྱས་ང་ཚོ་བསྟན་པ་བེང་ལས་ཀ་བྱས་ན་འདི་མ་སུམ་མདོ་དེ་མ་འགྲོ་ཡ་ཡིན། ཡང་བསྐྱར་དེ་རིང་དགོང་ནས་ང་ཚོ་ད་སྤུན་ཀྱག་ཚོ་དགོང་ནས་འཛོམས་བྱས་རྒྱ་གར་ལ་ཆང་ས། ཆང་ས་ལ་ད་ཆང་ས་དེ་ཡིན་དང་པོ་ཚར་བ། ད་དེ་རིང་ཁོ་ཚོས་ད་པར་ཊི་འགྲོ་ཆུང་ཆུང་བཏང་ཡ་རེད་ར། དེ་ལ་འགྲོ་ཡ་མ་རེད། རོ། འདུག་སེ་བྱས་རོ། ད་ཡ་དེ་རིང་གི་གལ་ཆེན་པོ་གཅིག་ད་ངེད་ཀྱི་ང་ཚོ་འདི་ཁ་སང་ང་ཚོ་ལ་འདི་ཌིའུ་ལས་ཤིན་རོ། ང་ཚོ་དཔེ་རི་ཁེ་སང་ཚོ་གུ་དཔེ་འདི་ཆག་པོ་ཡོད། ལོ་གསར་སྔོན་ནས་རེད་ད་རོ། ལོ་གསར་སྔོན་ནས་ང་ཌིའུ་ལས་ཤིན་ད་ལྟ་དཔེ་བཟོས་འདུག་རོ། ཁོ་ཚོ་ད་ལོ་གཅིག་འགྲོ་འགྲོ་ཞིག་འདུག་དཔེ་བཟོས་འདུག་དཔེ་ཧང་སང་ཡག་པོ་འདུག་དཔེ་དེ་ད་འདིར་དཔེ་འདི་འདུག་དཔེ་དུང་དཀར་དཔེ་རོ། དུང་དཀར་རེད་ཤག་ད་འདི་ནམ་རྒྱུན་ང་ཚོ་ནོར་མལ་ནམ་རྒྱུན་ནས་ཕུལ་བསྡད་འདི་རེད་ད་རོ། འདི་ཆེ་འདི་ལ་ཆེ་ཆུང་གཉིས་འདུག་ད་ང་ཚོ་ཆུང་བ་བསྟན་ད། འདི་ཆེ་ཆུང་གཉིས་འདུག་ད། དེ་བྱས་དེ་འདི་ཡག་པ་འདི་ལ་ང་ཚོ་ནམ་རྒྱུན་ནས་ཚོགས་དང་འདི་གི་བཏང་འདུག་འདུག་ར། གླུ་བའི་ལ་ཆ་ལ་ད་བཏང་ཡ་ཆེད་དུ་ནི་དཔེ་ཡག་པོ་འདུག་སའི་སི་འདུག་དེ་ཕྱིར་ར། དེ་གོང་དེ་ནོར་མལ་འགྲོ་རེད་ཤག་ཨ་ནི་འདི་དེ་ཡག་གར་ད་ཁྲི་མ་ཀུན་མཁྱེན་ལ་དེ་ཤི་ད། འདི་དཔེ་ཡག་པོ་འདུག་ཡ་དེ་དཔེ་འདི། དཔེ་ཡག་པོ་འདུག་ར། དྲི་མ་ཡང་ཡག་པོ་འདུག་ང་ཚོ་ཁ་སང་ཕུལ་ཡིན་པ། དེ་ཡས་དེ་ལོ་གསར་སྔོན་ནས་ཁོ་ཚོས་སྙིང་རྗེ་ང་ལ་ནང་ལ་རྐང་བཙུགས་ནས་ཟ་ས་ངས་སྐྱེས་སྐར་ལ་ཟ་ཡ་བི་ཌིའོ་བླུག་བྱེད་ལན་འགྲོ། དེ་ནས་ང་རང་ནང་བི་ཟི་འགྲོ་བྱས་ར་དཔེ་དྲན་པ་བརྗེད་ཤག་ཨོ་ནང་སུ་ར་བཞག་ར། ཁ་སང་ཅིག་ཕུལ་རག་སོང་ར། དེ་རིང་ང་འདི་རྐང་བཙུགས་འདི་གི་བརྙན་ཐུང་དེ་བཟོས་ཡོད། ཀུན་མཁྱེན་བྱས་འདི་དཔེ་ཡག་པོ་འདུག་ར། དྲི་མ་ཞིམ་པོ་འདུག་ད་འདི་ནོར་མལ་འགྲོ་ཤག་ཕ་ཡུལ་འདི་ཚོ་དྲི་མ་ཡོད་སྔ་མོ་སྔར་སྲིན་གོ་ར་ཤག་ད་དེ་གཅིག་འདུག་ད་ལྟ། ཆོས་ནོར་ཟིན། ཆོས་ནོར། ཆོས་ནོར་རེད། ཆོས་ནོར། ཆོས་ནོར་རེད་ད། འདུག་ཅི་ད། རེད་ད། འདི་ཆོས་ནོར་རེད། འདི་ལ་སའི་སི་གཉིས་འདུག་འདི་ཡག་པོ་འདུག་དེ་གཉིས་ཆ་སིམ་ད་དེ་སའི་སི་དེ། སའི་སི་ཆུང་བ་ཅིག་དེ་ཆེ་ཞིག་ཟོ། འདི་བི་ཡང་དེ་ག་རང་ཚོགས་ནང་བླུགས་བཏང་ཡ་ཡིན་ན་རོ། དཔེ་ཡག་པོ་འདུག་རོ། འདི་ཆེ་ཆོས་ནོར་ཆེ། འདི། འདི། དུང་དཀར་རེད་ད། ད་འདི་དཔེ་མང་བ་འདུག་ད། དུང་དཀར་རེད། དུང་དཀར་རེད་ད། དེ་སི་པེ་ཤལ་རེད་ད། དེ་ཡང་མང་བ་འདུག་པིས་ནང་ལོགས་ཞུས་ཡོད་ས་རེད། ཕལ་ཆེར་50 60་མེད་ན་འདུག་དཔེ་ཡག་པོ་ཆེན་པོ་ཞུས་ཤིག་འདུག་འདི་སྤོས་ཤིག་འདུག་ར། འདི་དྲི་མ་ད་འདི་ད་ཕུལ་མེད་ར། དེ་ཡག་གཉིས་དེ་ད་དྲི་མ་ཧང་སང་ཡག་པོ་འདུག་ར། འདི་ནོར་མལ་དེ་སྨན་བསང་འདུག་སྨན་བསང་འདི་ཨ་ནི་ནམ་རྒྱུན་ཚོགས་ལ་ད་བཏང་ཡ་དེ་འདི་བྱས་ནས་བེད་སྤྱོད་ད་ལྟ་ཁོ་རང་ཚོ་ལ་དྲི་མ་ཡག་པོ་སླེབས་ཡོད་ཟེར། ཚོགས་ད་འདི་ལ་བཏང་ཡ་ཆེད་དུ་འགྲོ། དཔེ་ཡག་པོ་འདུག་ཀོ་ལི་གལ་ཌི་ཝི་ལེཇ་རེད་ཤག་ཨ་ནི་ངེད་ཀྱི་ཁ་པར་ནམ་བར་དེ་དེ་བཞག་བཞག་རོ། ཁྱོད་རང་ཚོ་མུ་མཐུད་ནས་དེ་ག་རང་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་དེ། དཔེ་ཡག་པོ་འདུག་འདུག་ཟེར་ར། དཔེ་ཆེ་ཆུང་གཉིས་བྱས། ཨ་ནི་དཔེ་ཡག་པ་དགོས་ན་ཡང་ཕྱི་རྒྱལ་སྤུན་ཀྱག་ཡང་དེ་ལ་རྔན་པ་སྤྲད་ཡ་དེ་ཡིན་ན་འདི་འགྲོ་འདུག་འདུག་འདུག་དཔེ་ཡག་དྲི་མ་ཧང་སང་ཡག་པོ་འདུག་རོ། ལགས་སོ། དེ་རིང་ཁྱུག་ཞིག་འོ་དེ་ཡིན། ཁ་སང་ནས་སོ་སོ་སོ་ཟེར་ར་མ་ཟ། ཡ་སྐྱ་དང་པར་སྐྱ་སོ་སོ་རེད། རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཌི་ཝི་ལེཇ་གི་སྤོས་ལ་རོ། ངས་དེ་ཕོན་ནམ་བར་དེ་བཞག་བཞག་ཡོད་རོ། ཕོན་ནམ་བར་ཌི་ཝི་ལེཇ་གི་མིང་དེ་ཁྲིམས་དེ། ཁོ་བཟོས་ངན་སྤོས་རིགས་རྒན་ལ་དེ་མིང་ཧ་མེད། ཌི་ཝི་ལེཇ་ཧའུ་21། ཨ་ནི་21་ཤག་རོ། ཨ་ནི། དུང་དཀར་ཅིག་ཤག་མིང་ཧ་མ་སོང་། ཌི་ཝི་ལེཇ་ཁང་ཀླད་21་དང་། ཁང་ཀླད་21་ཤག་ཁང་ཀླད་21་རེད། ཕོན་ནམ་བར་དེ་བཞག་བཞག་རོ། ཁྱོད་རང་ཚོས་གལ་སྲིད་སྤོས་དེ་ཅིག་ཉོ་ཡས་ཀྱི་དེ་ཡོད་ན་རོ། ཨ་ནི་ཕོན་ནམ་བར་དེ་བཞག་ཞིག་འབྲེལ་བ་བྱེད་རོགས་ཞེས། དཔེ་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཐུགས་རྗེ་གནང་ཚང་མ་ལ། དྲི་མ་དཔེ་ཡག་པོ་འདུག་ཨ་ནི་ཁོ་རང་སྤོས་ཀྱི་སྐོར་ལ་ཉམས་མྱོང་ཧང་སང་ཡོད་མཁན་འདི་རེད། དགེ་རྒན་འདི་རེད་རོ། བཟོ་མཁན་འདི་རོ། དགེ་རྒན་འདི་རེད་ཤག་རོ། ལགས་སོ། ཨ་ནི་འདི་ཨ་ར་ཡིན་ལམ་ཁར་ཏིང་ཏིང་བྱུང་རོ། ཐུགས་རྗེ་གནང་། ཨོ་ཀེ་ཞིག་ད་རོ། A few moments later. ཡ་འདི་བྱས་ད་དེ་ཀོ་ལི་གལ་ལ་ཕར་ཚུར་འགྲོ་འདུག་འདུག་རོ། ཉིན་གུང་དུ་འགྲོ་ཡ་ན། ཉི་མ་ཧང་སང་ཚ་བོ་འདུག་ད་གདོང་པ་འདུག་སྐང་འགྲོ་ཡ་རོ། འདི་མ་ག་ན་རོ། ལབ་ཙང་ངོ་ཡ་ཤེས་མར་མི། ཉི་མ་གཉིས་ཀྱི་ཀ་ལར་ལབ་ཙང་ཅན་ཞིག་ཡོད། འདི་མ་ག་རོ་ཉི་མ་ལྷུང་བུ་གི་རོ། ལྷུང་བུ་བག་དང་ལྷུང་བུ་དེ་ཚོགས་ཚོགས་དེ་གདོང་པ་ཁྱོད་རོ་ཀུན་སྤྱོད་སུ་གདོང་པར་ཚོགས་ཤིག་ཡོད། དུ་ཟེར་ཏེ་དེར་བཀའ་འགྲོ་ཡི་རོ། ཨ་ནི་ཁ་སང་ཉི་མ་ཤེས་ཤེས། མ་ག་བག་དང་འགྲོ་ཆེན་པོ་གདོང་པ་བོར་ཚ་དེ་ཤེས། ཡ་དེ་དུ་སྐ་ད་དེ་ཡང་འགྲོ་ཡིན། དེ་རེད། མེ་སྲིན་དང་འགྲོ་འགོར་གི། དུ་ཉམས་མ་འདི་གྱོན་གི་ཡོད་རོ། ད་དེ་རིང་སང་བག་དང་དེ་འདི་གྱོན་གོ་རེད། ནོ་ག་འདི་གཏོང་བར་ནོ་ག་འདི་ག་ནོ་ག་རེད། འདིས། འགྲོ། ཨ་མ། ཡ་བོ་དང་། ཡ་སེམས་དང་བི་ཌིའོ། སྒེར་རྒྱབ། ཡ་འདུག་ཅེས་ད་ང་ཚོ་ཆང་ས་ལ་དུས་སུ་པར་ད་སེ་ལྷོད་ལྷོད་བསྟན་པ། ད་འདི་མ་ང་ཚོ་སྐྱེས་ལ་ཞིག་འགྲོ་ཡིན། ང་ཚོ་སྤུན་ཀྱག་ཨ་མ་ལགས་ཅིག་ཨ་ནི་ལོ་90་འཁོར་བའི་གི་ཁ་སང་ང་ཚོ་འགྲོ་ཡ་རག་མ་སོང་། དེ་གི་རྟེན་འབྲེལ་ཞུ་བ་དང་། ཅི་ཅང་ལེགས་པོ་དེ་ཞིག་བཙལ་ཏོ། ཡ་སྐྱེས་ལས་ས་དེ། འགྲོ་མ་འོང་ཡ། སྐྱེས་ལེན་པ། གཅིག་གཅིག་ཨ་ནི་གཅིག་གཅིག་ལེན་ལ་ཡ་གཅིག་ང་དྲི་མ་ཅན་ཞིག་འདི་འདི་དྲི་མ་ཅན་ཞིག་ཨ་ཡ། བཀྲ་ཤིས་བདེ་ལེགས། ང་འདི་འདི། ཡ་ཕྱི་མི་ནང་སླེབས་ཡོད། ཨ་ཟེ་ཕྱི་མི། ནོ་ལོ་90་སླེབས་ས་རེད། ཨ་ཙི་ཤེས་དང་། ཨ་ཙི་ཨ་ཙི་དེ། ཨ་ཕྱི་མི་ཡོད་རེད་ཀྱང་། ཨེས་ཀ། ཨ་ཙི་དགོས་མ་རེད། ཨ་མ་མིག་ཅི་མ་ད་མི་ཤ་མ་ཁྱོད་ར། སྙིང་རྗེ། ཉ་ཤི་ལོ་ཚེ་རིང་རྒྱུ། ཁ་སང་འདི་གི་དོན་ང་ཚོ་ལེགས་བྱེད་རོགས་ད། སྙིང་རྗེ། ཡ་ད་སྙིང་རྗེ། སྙིང་རྗེ། ཝའོ། ཨ་མ་མི་ཤི་ད། ཨ་མ་ཧ་ཅང་མི་ཤི་ད་ཡིན་པས། ཨ་མ། རྨོ་མོ་དགུང་ལོ་90། ཨ་ཡ། A few minutes later. ད་དུས་ཚོད་བཏང་ཚེ་ཡར་རང་ཅག་ཆང་སར་འགྲོ་ཡིན་པ་པར་ཊི་ལ། ཨོ་མོ་ལ་ལྟ་དེ་ཚོ་ལྟོས་ཆེ། ཨ་ཡ་ས་སུ། ཡ་ཡ། ཨ་ཆེ་ནི་ཅིན་ཅི་ཞིབ་སུ་རེད་དེ་དེ་དང་། ཨ་ཚོ། ཉན་པ་སེམས། ཨ་མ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 ། ཨ་ཚོ་མ་མ་དེ། ཨ་མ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 ། མི་མང་པོ་གཏོང་ར་ཞེ་ཡིན་གི། ཡ་ཡ་མ་མ་ཧན་ཐུག་གི་བྱས་ལ། སེ་རེ། ཨོ་ཡ་མ་མ། ལ། ཨོ་ཡ་ཡ་ཡ་ལ། ཡ་ཡ། ཏོ། ཡ། ཕྱི་ལོགས་པར་རྒྱག་བསམ་སོ། ཡ་ཡ་མོ་མོ། ཡ་ཡ། ཡ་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 ད་ཕེབས་པ་འགྲོ་ཡིན་ཧང་སི་ཐང་ད། པར་ཊི་ལྷག་མ་ལྷག་དེ་རོ་ཡ་འགྲོ། སེམས་འགུལ་དེ་རེད། འགྲོ། སྐད་ནི་ཡ་སྟོན་པ་སྐུ་གང་དེ་ཡག་པོ་བྱེད་དེ་རེད་དོ། སྟོན་པ་སྐུ་དེ་དེ་ཡ། སྐད་དེ་ནི་ཡ་སྟོན་པ་སྐུ་གང་དེ་ཡག་པོ་བྱེད་དེ་ཡ་ད། དོ། སྟོན་པ་སྐུ་བཞེངས་སོང་ད་དེ་ནི་འདི་ཡག་པོ་བྱེད་དེ། དེ་ད། ཨ་ཕྱི་མོ་དེ་ནི་སྟོན་པ་སྐུ་གང་དེ་ཡག་པོ་བྱེད་དེ། དེ་ནི་རྗེས་མ་ད་ཡག་པོ་ཆགས་ཚར། ས་དོ། ཤར་རྒྱག་གོ་ར་ཨ་ཕྱི་མོ་བཏང་ནས་སྟོན་པ་སྐུ་འདི་ཡག་པོ་བྱེད། ཡ་འགྲོ་ཕོ་མ་གོ་དང་། ཡ། ཨ་ད་ཏི་ཏི་སྟོ། ཡ་ཡག་པོ་བྱེད། འོ་དེ་ཤར་རྒྱག་ར་དེ། དེ་གང་འགྲོ། ཡ། ད་ཕྱིན་བའི། བའི། བའི། ཨའི་ཤ་ཨིས་ཀ་ལེ། ཀེ་ཝི་ལེཇ། གནམ་གཤིས་སྐྱོ་བ་དེ་རེད་ད། འདིར། འོ་ད་ཨེ་སིའུ་དང་། ཀེ་སྤྱི་ཁང་དང་དེ་གང་དེ་ཡག་པོ་འདུག་པ། གཞིས་ཆགས་ནས་སྤྱི་ཁང་ཊོབ་རེད་འདུག་ད། ཊོབ་ཡིན་ན། རེད་ཡ་མ་འདི་ལས་ཧོར་དེ་ག་ལི་ཐང་རེད་ག་ལི་རེད། ཤེས་པ་སུ་རེད་ཀེམ་སུ་སྤྱི་ཁང་ཡག་པོ་རེད། གནམ་གཤིས་དེ་གནམ་གཤིས་གཞིས་ཆགས་གནམ་གཤིས་སྨྱོན་པ་རེད་ནི། དགོང་དག་དགོང་དག་ཆ་ན་སྐྱོ་དོ་དགོང་དག་ཉིན་གུང་དང་ཨིན་ཏྲི་ཉི་མ་ཚང་། ང་ཚོ་ཞུ་གི་ག་འདི་གཏུམ་འགྲོ། ཁྱེད་སྡོང་པོ་པོར་གཏུམ་འགྲོ་མ་ད་དགོང་དག་དེ་དང་པོར་རེ་ལས་བྱ། སྡོང་པོ་པོར་སྟེང་དུ། ཨ་ཡ། ད་ལྟ་པར་ཊི་ཡོད་རོ། ད་སེང་གུ་དེ་རེད་མ་རི་སེང་རོ་པོ་པོ་རོ། ད་དེ་ཞག་མ་གཉིས་པ་ཅང་ཙེ་ལ། པོ་ཀེཊ། The next day. ད་དེ་རིང་མོག་མོག་ཅི་ཟས་ཡིན་ལེ། ད་དེ་རིང་ང་ཚོ་རྒྱུན་རིང་པོ་ཅིག་འགྲོ་སོང་མ་ས་ནས། ལོ་གསར་ཚེས་པ་དང་པོ་གཉིས་པ་ཕུ་ར་ཏག་སེ་ར། སྤུ་གུ་ལ་ཁ་ལག་ཡག་པོ་རག་མེད་རིན་ཆེ། ད་ང་ཚོ་རབ་རྒྱས་དགོང་དག་ཐེག་ཆོད་སློབ་གྲྭ་འགྲོ་རན་འགྲོ་དགོས་རེད། ད་རོ། མགྱོགས་པོ་འགྲོ་ཡ་དེ་བཞིན་ད་དེ་རིང་ཁ་ལག་ཅིག་ཟས་ཡག་པོ་ཅིག་ཨེ་ནི་མ་བྱེད་ད་རབ་རྒྱས་སྐུ་ཞིག་ཨེ་ནི་མ་བྱེད་ད་ལེ། དེ་རིང་དེ་སློབ་གྲྭ་གུང་སེང་རེད་ཁོ་རང་། ཝའོ། ཞིམ་མདོག་བྱས། ད་མོག་མོག་ཟ་གི་ཡོད་རེད། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། བཀའ་ཆེ། ཨ་ནི་ད་དེ་རིང་ང་ཚོ་ནང་ལ་དེ། ལེ་ལེ་ཅིག་དེ་རིང་གཟའ་ཉི་མ་རོ། ཨ་ནི་སྤུ་གུ་ཚོ་དང་ཁ་ལག་ད་དེ་རིང་མོག་མོག་ཟ་གི་ཡོད། ཨ་ནི་ང་ཚོ་ཐེག་ཆོད་ཡང་འགྲོ་རན་ཡོད། ད་སང་ཉིན་ཉི་མ་གཉིས་གསུམ་རྗེས་འགྲོ་གི་རེད་ཁོ་རོ། ཨ་འདི་བྱེད་དུས་ད་དེ་རིང་ཁ་ལག་ཡག་པོ་ཞིག་དང་ལྷོད་ལྷོད་ཅིག་ཟོས་དེ་ཡིན་རོ་ཟེར་ཞིག་ཁ་སང་ནི་ལོ་གསར་ཡི་བར་ལ་ཏིས་འདི་ཆ་ཚང་བི་ཛི་རུ་ཆ་ཚང་ཆང་ས་འགྲོ་འགྲོ་འདི་བྱེད་རོ། དེ་ལྷོད་ལྷོད་ཅིག་ནང་བསྡད་རག་མ་སོང་། ད་དེ་རིང་དུས་ཚོད་ལྷོད་ལྷོད་ཅིག་བསྡད་འུ་ཚོ་ལ་ཁ་ལག་ཞིམ་པོ་ཅིག་མོག་མོག་ཅིག་ཟས་ཡིན་མ་རེད། དེ་བྱས་ད་དེར་མོག་མོག་ཚོས་དེ་དེ་ང་ཚོ་ཤ་ཡོད་མོག་མོག་མ་རེད། ཨ་ནི་ལོ་གསར་ཏག་ཙེ་རོ་ད་ལོ། ཏག་ཙེ་ཏག་ཙེ། ད་ལོ་ཏག་ཙེ་ཁོ་ར་ཤུ་ཙེ་ད། ཉི་མ་ཚོ་འདི་མེད་མི། ཉི་མ་དེ་ཡོད་ཙེ། ཉི་མ་ད་ཉི་མ་ཉིན་གང་རྩེ་དགོང་དག་མཚན་ལ་རྩེ་བོ། ད་ལོ་དགོང་དག་མཚན་བཅས་རྩེ་མེད། ཁོ་ལ་བཤད་རྩིས་མེད། ང་རྩིས་མེད། ཁ་སང་ཆང་ས་ལ་ཁྱུག་སེ་མ། དེ་མ་དེ་ལ་དེ་དེ་ཤོར་སོང་། ང་ལོ་སོ་ཚེས་པ་དང་པོ་གཉིས་པ་གསུམ་པ་བཞི་པ་ཚང་མ་ཤོར་སོང་། ང་ལ་ཨ་ད་ཤོར་དེ་ཚེས་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ། མ་རེད་མ་རེད། དང་པོ་ཐོབ་པ། ཀ་བར་ཆགས་སོང་། ཚང་མ་ཀ་བར་ཆགས་སོང་། ཡང་མང་མང་པོ་ཤོར་མ་ས་ཏིས་ཏིས་ཤོར་སོང་། ངས་ཆུ་མོ་རྩིས་མེད། རྒན་ཏིས་ནོར་མལ་འགྲོ་རེད་ཨ་ཙི་འགྲོ་བ་རེད། ས་གཞན་པ་ཟེར་ན་ཅི་ཅི་རང་། ཨ་མ་བཟོས་ཡོད་རེད་བ། བཟོས་དང་ཕར་བཟོས་དང་ཕར་བར་བྱེད། ཐེངས་གཅིག་ང་ཚོ་ར་ངའི་ཕུ་བོ་ཚོ་དེ་རིང་ཧྥུ་སལ། ཁོ་རང་དེར་གཟའ་ཉི་མ་ར་ཁོ་རང་ཚོ་འཛིན་གཅིག་པ་དེ་མང་པོ་འདུག་ཁོ་རང་ཚོ་དེ་རིང་གེམ་དུ་སུ་སུ་ཆུང་ཆ་དང་པོ་དུ་རྩེ་ཧོ་རྩེ་བ་འགྲོ་གི་ལ་སོ། ཁོང་རྩེ་ནས་ཤོད་ང་ཚོ་དེ་ཁ་ལག་བཟོས་ཤོག་ལ་མ། ཁོ་རང་རྩེད་མོ་རྩེ་བྱས། ཁོ་རང་ཚོ་འདུག་ཁ་ལག་གེམ་བཟོས་ར་ཡང་ཁོ་འགྲོ་ཤི། རོ་ལོ་གསར་དེ་སྐྱིད་པོ་ཡོད་དམ་གཅིག་ཡོད་ར་འཚོ་བ་ཇི་ལྟར་སྔོན་མ་ང་རང་ཚོ་ཁ་ལ་སྔོན་མ་དེ་ལོ་གསར་རྔམ་བསྡད་ཀྱི་ད་ལྟ་ཁ་ལ་སོ་སོ་ལོ་ཡོད་ཆེ་ཆ་ཆེ་ད་སྤུ་གུ་ཚོ་ཡིན་དེ་རུ་ཡོད་ར་རང་ཅག་ད་ལྟ་འཚོ་བ་རོ་ང་ཚོ་ནི་ལོ་གསར་ཞེ་དྲག་འདི་མི་འགྱུར་ར་ཤ་ཟེར་ལོ་ང་ཚོ་སྤུ་གུ་ད་དེང་སང་སྐྱིད་པོ་ཡོད་ཀྱང་ཁོ་ཚོ་ད་ཡང་ཁོ་རང་ཚོ་ལ་ཐུག་མ་ར་སྔོན་མ་ང་ཚོ་འགྲོ་ཡོད་ར་ད། ང་ཚོ་ལས་ལས་ས་ར། ཨ་ནི་ལོ་གསར་འདི་ད་གཅིག་ཡོད་ར། ཞེ་དྲག་འདི་མི་འགྱུར་ཞུ་ཡ་ད་ཨེ་འདི་རུ་ཆ་དེ་ཞོག་རེད། ངས་མི་འདུག་ད་ང་དེ་ཚེ་གཅིག་ལ་རོ་ཨ་ནི་སྐྱིད་པོ་རང་ཟེར་ནས་ནང་ལ་ཡིན་ནའི་ནང་མི་མང་པོ་ཡོད་ར་ཡ། དེ་ཚེ་གཅིག་ལ་པཱ་ལགས་ཡོད་རེད་ཨ་མ་ཡོད་རེད་ད་སྤུན་ཀྱག་བུ་མོ་གཉིས་ད་ཅོ་ཅོ་བྱས་ད་ཚང་མ་ཡོད་ར་ང་ཚོ་སྤུན་ཀྱག་ཚང་མ་རུག་རུག་བྱས་ཨ་ནི་ལོ་གསར་རུ་བཏང་བྱས་དེ་ཅིག་གྲོགས་ཆེན་པོ་ལོ་གསར་ཡིན་བསམ་བསམ་འདྲ་བྱས་ར་ད་ཕ་མ་དེ་ཚོ་ཚང་མ་ཡོད་དུས་ད་ར། ཨ་ནི་ཚེས་པ་དང་པོ་དང་གཅིག་ཡོད་ར་ད་ཆུ་བ་འགྲོ་མཁན་ཨ་ནི་གཅིག་སྤུན་ཀྱག་དང་ཨ་ཕ་ཨ་མ་དེ་ཚོ་ཚང་མ་གཅིག་ཧ་གོ་ནས་བསྡད་ཡོད་ར། ད་ཕྱིས་སུ་ག་ལེ་ག་ལེ་ད་རྒན་པ་ཕྱིས་སུ་ད་ག་ལེ་ག་ལེ་པཱ་ལགས་ཨ་མ་ད་ཨ་མ་པཱ་ལགས་གྲོངས་ཨ་མ་གྲོངས་དེ་སྤུན་ཀྱག་བུ་མོ་ད་ཕྱི་རྒྱལ་ལ་འགྲོ་འདུ་བྱས་ཨ་ནི་ད་གཞིས་ཆགས་ཀྱི་ཁ་ལོ་ད་ལོ་གསར་ཨེ་འདྲས་འདི་འགྲོ་རེས་ཞིག་ད་ང་ཚོ་ཡར་ལངས་ན་ཡིན་ར། ཨ་ནི་ཅིག་ག་ཅིག་གི་གཙོ་དེ་པ། ལོ་གསར་ཚེས་པ་དང་པོ་ཡར་ལངས་ཆུ་ཆུ་ཡ་གཉིས་གཅིག་པུ་འགྲོ་རེད་ད་ཅིག་ང་ཞིག་འགྲོ་ཆུ་ཆུ་འགྲོ་ཆུ་ཆུ་ཕྱེ་མར་ཅིག་ཟ་ཨ་ནི་ཆུ་ཆུ་ཡར་ཞིག་ཕྱེ་མར་ཅིག་ཟ་ཨ་ནི་འདུག་ཅེ་ནང་ལ་འདི་ལྷོད་འདི་དེ་ཞིག་སྔོན་མ་ནས་སྤུན་ཀྱག་མང་པོ་ཡོད་དེ་སྤུན་ཀྱག་དེ་ཚོའི་ཕར་ཚུར་ཅིག་ཁ་ལག་བཏང་རེ་འགྲོ་ཞོར་རེད། ཅིག་ཕར་བཏང་ཚུར་བཏང་སྐོར་ར་འགྲོ་རྒྱག་ཅིག་ཡོད་ར་ད་ག་ལེ་ག་ལེ་འདི་ཚོ་པུ་ར་ཅིག་ཆ་འགྲོ་ད་མེད་ར་ཆ་འགྲོ་ད་ང་ཚོ། ངས་འདི་རུ་ཆ་འདོད་ད། དེ་ཚོའི་སྐོར་ར་འགྱུར་བ་ཐེབས་འགྲོ་གི་ཟེར་གང་ཤེས་ཧར་སྤུན་ཀྱག་མང་ཆེ་ཆེ་གི་ལས། རྒྱ་གར་ལྷག་བསྡད་ཅིག་ཨང་ཙི་ཅིག་ཨ་ཡ་འོན་ཏེ་འགྲོ་རེ་ཤི། དེ་ནས་སྤུན་ཀྱག་ཚང་མ་རུག་རུག་འགྲོ་ཡོད་ན་སྐྱིད་པོ་ད་ཡ། ད་ཕྱི་རྒྱལ་སྤུན་ཀྱག་ད་རྗེས་མ་སོ་སོ་སྤུན་ཀྱག་ཚོ་གི་ད་ཅིག་ཡོད་ར་ལོ་ལན་ཅིག་ལོ་གསར་ལ་ཅིག་སྤུན་ཀྱག་ཚང་མ་རུག་རུག་འདུག་ཆ་ན་ཅིག་ལོ་གསར་བཏང་ན་ཅིག་བྲོ་བ་ཆེན་པོ་རེད་ད། ཡིན་ན་སྤུན་ཀྱག་ཚང་མ་རུག་རུག་ཡོད་ན་ར་བྲོ་བ་ཆེན་པོ་རེད། སྤུན་ཀྱག་ཚང་མ་རུག་རུག་མེད། ཨ་ནི་ཅིག་ཚང་མ་འཐོར་བསྡད་ཡོད་ར། ཨ་ནི་ཅིག་ལོ་གསར་བཏང་ཨེ་འདྲ་འགྲོ་རེད་ཤག་ཨ་ནི་ད། ད་གལ་ཆེན་པོ་དེ་རེད་ཤག་ང་ཚོ་ལོ་ལ་ཚར་གཅིག་ར་སྤུན་ཀྱག་སོ་སོ་ཕ་མ་གཅིག་སྤུན་ཀྱག་ག་ཚོད་ཡོད་ན་ར་ལོ་ལ་ཚར་གཅིག་ད་ར་ལོ་གསར་གུང་སེང་ཡོང་ངེས་ཡོད་ན་ད་ར་ཨེ་འདྲ་ཡོང་བྱས་ར་ལོ་གསར་ཆ་ལ་བཏང་ཐུབ་ན་ད་ར་སྤུན་ཀྱག་ཚང་མ་ཧང་སང་ཡག་པོ་འགྲོ་ཞིག་མཐོང་གི་འདུག་ར་ཨེ་འདྲ་འགྲོ་ཡོད་ན། ཨེ་འདྲ་རེད་ཤག་པ་ཨེ་འདྲ་འགྲོ་རེད་ཤག་དངོས་གནས་རེད་ད། ཡ་ཡ། རེད་སུ་རེད་སུ། རེད་ཤག་རེད་ཤག་རེད་ཤག་ཆབ་ཏག་ལོ། དེ་ཞིག་ད་ཡག་པོ་ཞིག་དེ་ངའི་མོག་མོག་སྙིང་རྗེ་ལེ་འདུག་ཅིག་ལྟ།